ཨོ་ཁོང་རྣམ་ཚོ་ཁམས་བཟང་། ངའི་མིང་ལ་སྐལ་བཟང་བསྟན་འཛིན་ཟེར་གྱི་ཡོད། ད་དེའི་མཇུག་མཐའི་དུས་ཚོད་ནང་ལ་ངས་ཉེ་རྣམ་ཚོ་ལ་དེ་ཉིན་ལྟར་རེ་བཞིན་དུས་ཚོད་12་ནང་ལ་གཏམ་དཔེ་སློབ་ཚན་ཅིག་ཁྲིད་ཡ་ཡིན་ལ། ད་འདི་ཀྲུང་གོ་གཞོན་ནུའི་ཆབ་སྲིད་སློབ་གླིང་གི་ད་ལོ་རིམ་གསུམ་པའི་སློབ་མ་ཞིག་ཡིན། ད་དེ་རིང་སློབ་ཚན་ཁྲིད་ཡ་དེ་ནི་གཏམ་དཔེ་དེ་འདྲའི་ལྔ་ཙམ་ཅིག་ཡོད་ལ། ད་དེའི་གཤམ་ལ་ང་ཚོ་མཉམ་དུ་གཏམ་དཔེ་འདི་ལྟ་ཡ་ཅིག་ཡིན་ད། ཡ་གཤམ་ལ་འདི་ནི་མ་བརྩིས་པའི་གཏམ་དཔེ་དང་པོ་འདི་ནི་འདུག་སེ་ཡིན་ལ། ཀ་བ་རྒྱག་མཁན་ཀ་བ་རྒྱག་གདུང་མ་རྒྱག་མཁན་གདུང་མ་རྒྱག་གཉིས་པ་འདི་ནི། དཀའ་བ་ཤིན་ཏུ་འཕྲང་དགོས། དཀའ་བ་ཤིན་ཏུ་འཕྲང་དགོས། ཀ་རྡོར་ཤིན་ཏུ་བསྟེན་དགོས། གསུམ་པ་འདི་ནི། གསུམ་པ་འདི་ནི་གུག་གུག་ན་ཆག་འགྲོ། འཐེན་འཐེན་ན་ཆད་འགྲོ། བཞི་པ་འདི་ནི། ཀ་བར་འཇམ་མེད་ལྷན་པ། ལྔ་པ་འདི་ནི་འདུག་སེ་ཡིན་ལ། ཀོ་ལ་སྤྲད་དགོས་པ་ལ་རྒྱབ་ཆུ་ཡང་བརྒལ་དགོས་པ། ད་འདུག་སེ་རེད་ལ། དེའི་གཏམ་དཔེ་ལྔ་པ་འདི་དེའི་ནང་ནས་ད་དེ་འདྲ་འདུག་སེ་མར་འགྲེལ་བཤད་བརྒྱབ་པའི་བཟོ་ལྟ་བྱས་ན་གཏམ་དཔེ་དང་པོ་འདི་འདུག་སེ་རེད་ལ། ཀ་བ་རྒྱག་མཁན་ཀ་བ་རྒྱག་གདུང་མ་རྒྱག་མཁན་གདུང་མ་རྒྱག་དེའི་གཏམ་དཔེ་འདི་འདུག་སེ་ཟེར་གོ་རེད། ད་སྤྱི་ཚོགས་འཚོ་བ་ནང་དུ་འཛིན་གྲྭ་གཅིག་ཏུ་ད་དཔེ་ཆ་བཞག་ན་འཛིན་གྲྭ་གཅིག་ཡོད་རེད། དེའི་ནང་ལ་འཛིན་གྲྭ་དེ་ཡག་པོའི་བཟོ་ལྟ་དེ་འདྲ་དགོས་པ་ཡིན་ན་དེ་འདུག་སེ་ཀ་བ་དང་གདུང་མ་ནང་ལྟར་བྱས་བྱས་དགེ་རྒན་དང་སློབ་གྲྭ་རང་ཉིད་གཉིས་ཀ་གི་ནུས་པ་ཐོན་དགོས་རེད། གཞན་དགེ་རྒན་གྱི་ནུས་པ་ཙམ་ཐོན་པ་ལས་སློབ་གྲྭ་གི་སློབ་སྦྱོང་ཡག་པོ་མ་བྱས་ན་འཛིན་གྲྭ་དེ་ཡག་པོ་ཆགས་ཡག་མ་རེད། དེ་དགེ་རྒན་དང་སློབ་གྲྭ་གཉིས་ཀ་གི་ནུས་པ་ཐོན་པ་ཡིན་ན་དེ་འཛིན་གྲྭ་དེ་ཡག་པོ་ཆགས་ཀྱི་རེད། ད་གཏམ་དཔེ་གཉིས་པ་འདི་ཡིན་ན་དེ་འདུག་སེ་རེད་ལ། ཀ་བ་ཤིན་ཏུ་འཕྲང་དགོས། ཀ་རྡོར་ཤིན་ཏུ་བསྟེན་དགོས། ད་འདུག་སེ་རེད་ལ། ད་འདིའི་རི་མོ་འདིའི་ནང་ལ་ཡོད་པ་འདི་ནི་འདུག་སེ་རེད་ལ། འདིའི་ཕྱོགས་འདི་འདུག་སེ་བྱས་ན་ཀ་བ་ཅིག་རེད་ལ། ད་འདི་ཀ་བ་ཟེར་ན་འདི་འཕྲང་། འདི་འཕྲང་པའི་རང་བཞིན་ཅིག་རེད། དེ་འདི་ཀ་བ་ཟེར་ན་འདི་བརྟན་ཡག་གོ་ག་རེ་ཡིན་པ་ཟེར་ན་འདི་ཀ་རྡོར་རེད། ཀ་རྡོར་འདི་ནི་བརྟན་པོ་ཞིག་དགོས་ཀྱི་ཡོད་རེད། འདི་བརྟན་པོ་མིན་ན་ཀ་བ་འགྱུར་གྱི་རེད། དེ་ནི་ཁང་པ་འདི་སྲ་ཏག་ཏག་ཅིག་ཡང་དག་པ་ཅིག་བསྡད་ཀྱི་མ་རེད། དེ་ནི་འདི་སྤྱི་ཚོགས་འཚོ་བ་ནང་དུ་དཔེ་བཀོད་བྱས་འདི་ང་ཚོ་མི་བྱེད་པའི་དུས་ལ་འདི་ཀ་བ་དང་འདྲ་ལ་ཀ་བ་དང་འདྲ་ལ་འཕྲང་པ་ཅིག་དགོས་པ་དང་ཀ་རྡོ་དང་འདྲ་ལ་བརྟན་པ་ཅིག་དགོས་པ་ཅིག་དེའི་ཐོག་ནས་ང་ཚོ་འདི་ག་རེ་འཚོ་བ་དང་ལས་ཀ་བྱེད་པའི་བཟོ་ལྟ་ཡིན་ནའི་དེ་འདྲ་ཡག་པོ་ཅིག་བྱེད་དགོས་པ། འདི་ད་འདི་གཏམ་དཔེ་གསུམ་པ་འདི་གཤམ་ལ་ད་འདི་མར་འགྲེལ་བཤད་བརྒྱབ་པ་ཡིན་ན་འདུག་སེ་རེད། གུག་གུག་ན་ཆག་འགྲོ། འཐེན་འཐེན་ན་ཆད་འགྲོ་ཟེར་ན་འདི་ད་སྔ་མོ་བོད་རིགས་མི་མདའ་རྩེད་རྒྱབ་ཡག་འདི་བདེ་པོ་ཞིག་ན་ཡོད་རེད། ད་འདི་ལ་དཔེ་བཀོད་བྱས། མདའ་ཟེར་བའི་འདི་མར་བཀུག་དྲགས་པ་ཡིན་ན། བཀུག་དྲགས་པ་ཡིན་ན་འདི་འདྲ་ཆགས་པ་དང་། དེ་འདི་མདའ་འདི་སྐེད་པ་འདི་ཡོད་རེད། འདི་འཐེན་དྲགས་པ་ཡིན་ན་དེ་འདི་ཆད་ཀྱི་ཡོད་པས། དེ་འདི་དཔེ་བཀོད་བྱས་ང་ཚོ་རྒྱུན་དུ་བྱ་བ་གང་བྱེད་པ་ཡིན་ན་ཡང་ཚོད་ཅིག་དགོས་ཀྱི་ཡོད། ཚ་དང་ཚད་ཅིག་དགོས་ཀྱི་ཡོད། ཚ་དང་ཚད་ཅིག་དགོས་ཀྱི་ཡོད། འདི་ག་རེ་དཔེར་ན་ང་ཚོ་ལག་ཐོགས་ཁ་པར་རྩེད་མོ་རྩེ་བ་འདི་ཡའི་ཆ་ལས་འདི་ཚ་དང་ཚད་མ་བྱས་ན་དེ་ནི་འདི་དེང་དུས་སྤྱི་ཚོགས་གཞོན་ནུ་རྣམ་པ་ལ་ད་དེ་ན། མི་བཞི་ཙམ་མི་ལྔ་ཙམ་མི་དྲུག་ཙམ་ཡོད་ཡ། མིག་ཤེལ་བཏགས་དང་མིག་ཐག་བཏགས་དགོས་ཡ་དེ་དེའི་སྐྱོན་དེ་བྱུང་བ་རེད། ད་གཤམ་ལ་དེ་མ་བཤད་ཡ་དེ་ནི་འདི་ཡིན་འདུག་གཏམ་དཔེ་བཞི་པ་གོ། ད་འདིའི་ཚུར་ཕྱོགས་ཕྱོགས་བལྟས་ན་རི་མོ་ལྔ་རི་མོ་གསུམ་ཡོད་ལ། ད་དེ་ཚོ་ཚང་མ་མི་འདྲ་རེད། འདི་སྡོང་སྡོང་ལྗང་འདི་ཞིང་ཁའི་རི་མོ་ཅིག་རེད། གཉིས་པ་འདི་རྒྱ་མཚོའི་རི་མོ་ཅིག་རེད། ད་འདི་འདྲ། གསུམ་པ་འདི་འདི་ག་རླངས་འཁོར་གྱི་འདི་འདྲ་འདི་ཅིག་རེད། འདི་རླངས་འཁོར་ཟེར་ནས་ག་རེ་ཟེར་རེད། སྦག་སྦག་ཟེར་མ་རེད། ད་འདུག་བྱས་བྱས་ད་དེ་ཚོའི་རང་གཤིས་ཀྱི་མི་འདྲ་ཅིག་རེད། འདི་ག་ལེ་འདི་རླངས་འཁོར་གྱི་འདི་འདྲ་འཁོར་ལོ་དང་འདི་འདྲ་རྡོག་བྱས་འདི་ག་ལེ་འཁོར་ལོ་རྡོག་ཡང་འདི་འདྲ་ལུག་པའི་བཟོ་ལྟ་འདི་འདྲ་ན་ཚ་བཟོ་ལྟ་འདི་འདྲ་ཐོན་པ་ཡིན་ན་ང་ཚོས་རྒྱ་མཚོའི་ཆུ་བརྒལ་བྱས་ཁོ་བཟོས་ལ་ཕྱིན་ནས་ཡོང་གི་མ་རེད། རྒྱུ་མཚན་གང་ཡིན་ཟེར་དངོས་པོ་འདི་གཉིས་རང་གཤིས་མི་འདྲ་ཅིག་རེད། གཏམ་དཔེ་འདི་དང་ཆ་ལེ་འདི་ག་ལེ་ཀ་བ་མཇུག་མས་ལྷན་པ་བརྒྱབ་ཟེར། ཀ་བ་འདི་ནི་ད་ཅི་གདོང་ལས་བཤད་པའི་མཁྲེགས་པའི་རང་བཞིན་ཅིག་ཡོད་རེད། མཇུག་མ་ཟེར་མཁན་དེ་འཇམ་པའི་རང་བཞིན་ཅིག་ཡོད་རེད། དེ་དངོས་པོ་དེ་གཉིས་མི་འདྲ་ཅིག་རེད། མི་འདི་གཉིས་ཀ་བ་ལ་མཇུག་མས་ལྷན་པ་བརྒྱབ་པ་འདི་ནི་མི་རྟག་པ་ཞིག་རེད། འདི་ནོར་འཁྲུལ་ཅིག་རེད། དེ་ནི་འདི་སྤྱི་ཚོགས་འཚོ་བའི་ནང་དུ་བྱ་བ་བཟོ་ལྟ་དེ་འདྲ་བྱས་པ་ནི་རང་བཞིན་མི་འདྲ་གཉིས་ཀྱི་བྱ་བ་བར་ལ་འབྲེལ་བ་མེད་པ་ལ་འབྲེལ་བ་བཙུགས་པ་ལ་དེ་ནི་འདི་འདྲའི་གཏམ་དཔེ་འདི་བེད་སྤྱོད་བཏང་པ། ད་མཇུག་མཐའི་གཏམ་དཔེ་འདི་ལྟར་འདུག་ཟིན་ཡིན་ལ། ཀོ་ལ་སྤྲད་དགོས་པ་ལ་ཡང་རྒྱབ་ཆུ་བརྒལ་དགོས་པ། ད་འདི་འདྲའི་བཟོ་ལྟ་ཟེར་ག་ལེ། ད་སྔོན་མ་བོད་ཡུལ་གྱི་སྤྱི་ཚོགས་འཚོ་བའི་ནང་དུ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོང་གིས་འདི་ག་ལེ་བོད་ཡུལ་ལ་འདི་འདྲའི་ལྕགས་ཟམ་དང་འདི་འདྲ་བཙུགས་བཙུགས་སྔོན་ལ་བོད་ཡུལ་ལ་འདི་འདྲ་ཟམ་པ་དང་འདི་འདྲ་ཉུང་ཉུང་རེད། དེ་མང་ཆེ་ལ་འདི་ཕ་ གཙང་པོ་དང་དེ་འདྲ་ཕར་བརྒལ་ཚུར་བརྒལ་བྱེད་དགོས་པ་དེ་འདྲ་ཆུ་བརྒལ་བའི་ཐབས་ཤེས་མེད་པ་ཡིན་ན་དེ་འདི་མང་ཆེ་ལོ། ཀོ་སྐྱ་པས་དེ་འདྲ་དེ་ག་ལས་གྲུ་གཟིངས་བཟོས་བྱས་གྲུ་བཏང་བྱས་ཕར་ཚུར་ལས་དེ་དེའི་ཆེད་དུ་དེའི་དུས་ལ་དེ་ག་ལས་གྲུ་དཔོན་ལ་དབང་ཆ་ཆེན་པོ་རྒྱག་ཡོད་ལོས། དེ་གྲུ་དཔོན་དབང་ཆ་ཆེན་པོའི་རྐྱེན་གྱིས་དེ་ག་ལས་སྤྱི་ཚོགས་འཚོ་བ་དང་དམངས་ཁྲོད་དང་གྲུ་དཔོན་བར་ཐག་དེ་འདྲ་འཁྲུག་པའི་བཟོ་ལྟ་འཐབ་རྩོད་བཟོ་ལྟ་དེ་འདྲ་ཤོར་བ་ཡིན་ན་དེ་དེ་ག་ལས་གྲུ་དཔོན་རླུང་གིས་དེ་ག་ལས་ཕར་ཚུར་མ་བསྐྱལ་བ། དེ་འདྲ་བྱུང་བ་དང་དེ་ནས་འདི་ག་ལས་ཐུ་དེ་ནས་འདི་ག་ལས་དེང་དུས་དེ་ལ་དཔེ་བལྟས་བྱས་འདུག་ཟེར་ནས་བྱ་བ་བཟོ་ལྟ་བྱས་པ་ཡིན་ན་རང་ཉིད་ཀྱི་འདི་ག་ལས་དངུལ་གྱིས་སྤྲད་དགོས་པ་མ་ཚད་ད་དུང་དཀའ་ངལ་ཞེ་དྲག་རྒྱབ་དགོས་པ་ལ་དེ་ནས་འདི་ལ་ང་ལ་ཀོ་ལ་སྤྲད་དགོས་པ་ལ་ཡང་རྒྱབ་ཆུ་བརྒལ་དགོས་པ། ད་དེ་གོང་གི་གཏམ་དཔེ་ལྔ་པོ་འདི་འདུག་ཟིན་ཡིན་པའི་བཟོ་ལྟ་བྱས་སུ་ལ་དེ་ནི་སློབ་གྲྭ་རྣམ་པ་སློབ་མ་རྣམ་པ་ཚོ་འདུག་སེ་མར་ཕེབས་བྱས་འདི་ག་ལས་འདི་བསྐྱར་སྦྱོང་ཡག་པོ་བྱེད་གནང་རོགས། དེ་ནི་འདི་ག་ལས་འདིའི་འོག་ལ་འདི་ཡོད་ལ། མཇུག་འབྲས་སློབ་ཚན་ནང་དུ་འདི་ལྟ་ཡག་གི་འདི་འདྲའི་གཏམ་དཔེ་ལྔ་ཅིག་ཡོད། འདི་ཡས་སྔོན་སྦྱོང་བྱེད་གནང་རོགས་ལ། ལགས་སེ་ལ་འོ་ན་ཁོང་ཚོ་ཞུ་དན་བྱ་དགོས་ལ།